ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་བསྐྱར་དུ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། སྤྱི་ཚོགས་རྒྱང་བཅར་ཉམས་སུ་ལེན་བཞིན་པའི་སྐབས་ཀྱི་ཀུན་གླེང་གི་བརྗོད་བྱ་གཉིས་པ་དེ་དེ་རིང་རང་ཁྱིམ་ནས་གཙོ་སྐྱོང་བྱེད་ཀྱི་ཡོད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡེན་ཝུན་གྱིས་ཕྱི་ཟླ་5་པའི་ཚེས་20་སྟེ་གཟའ་ལྷག་པའི་ཉིན། སྲིད་འཛིན་ལས་ཡུན་གཉིས་པ་གི་དམ་འབུལ་མཛད་སྒོ་ཐེངས་གཉིས་པ་དེ་གནང་བ་རེད། ཐེངས་འདིའི་ཀུན་གླེང་དུ་དམ་འབུལ་གཏམ་བཤད་ཀྱི་ནང་དོན་གཙོ་བོ་དང་། ཡང་ཐའེ་ཝན་མི་མང་གི་བསམ་ཚུལ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་སྟེང་ང་རང་ཚོའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་ཐའེ་ཝན་གྱི་སྲིད་དོན་ཉམས་ཞིབ་པ་བསོད་རྡོར་ལགས་གདན་འདྲེན་ཞུས། བསོད་རྡོར་ལགས་དེ་རིང་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་བཀྲ་ཤིས་བདེ་ལེགས། བསོད་རྡོར་ལགས། ད་དང་པོ་དེ་ད་ལྟ་རྒྱལ་སྤྱིའི་སྟེང་ན་ཅིག་ད་ཏོག་དབྱིབས་ནད་དུག་གི་རྐྱེན་བྱས་ནས་ད་མི་ཚང་མ་སྤྱི་ཚོགས་རྒྱང་བཀྱེད་བྱས་ནས་བསྡད་ཡོད་པའི་སྐབས་འདི་ད་ཐའེ་ཝན་གྱི་ནང་ན་ར་ཡང་ཅིག་འཇིགས་སྐྲག་འདི་ཡོད་ཙང་། ད་དེ་རིང་ད་གཟའ་ལྷག་པའི་ཉིན་གྱི་ཅིག་ཐའེ་ཝན་གྱི་སྲིད་འཛིན་གྱི་ད་ཁྲི་སྟོན་གྱི་མཛད་སྒོ་འདི་སྔོན་མ་དང་བསྡུར་ན་ཅིག་མ་འདྲ་བ་ག་འདྲ་བྱུང་སོང་། ཅིག་མཛད་སྒོ་ག་འདྲ་བྱུང་སོང་ཞུ་ནས་བཤད་ན། ཨོ་ད་ད་རང་འདུག་སེ་ཁོ་རང་ད་དུས་རྒྱུན་གྱི་ཐའེ་ཝན་གྱི་འགྲོ་སྟངས་བྱས། ད་སྲིད་འཛིན་དང་སྲིད་འཛིན་གཞོན་པའི་དམ་འབུལ་དེ་སྲིད་འཛིན་ཕོ་བྲང་ནང་ལོགས་ལ་དེ་བྱས། དེ་བྱས་ཚར་ནས་ཨ་ནི་མཛད་སྒོ་དེ་ད་ལོ་འདས་པའི་ད་ཐའེ་ཝན་ནང་གི་སྲིད་འཛིན་དེ་ཚོ་ག་དུས་ཡིན་ནའི་སྲིད་འཛིན་ཕོ་བྲང་གི་མདུན་ཐང་དེ་བྱས། ཨ་ནི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཨ་ནི་སྐམ་མཚོ་དམག་གསུམ། ཨ་ནི་དེ་གང་དེ་ཕྱི་ནས་ཕེབས་པའི་སྐུ་མགྲོན། ཨ་ནི་ཐའེ་ཝན་ནང་གི་ད་སྲིད་དོན་འདྲ་མིན་གྱི་མི་མང་སྐུ་ཚབ་འདུག་སེ་བྱས་གྲ་རྒྱས་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ད་ད་རེས་ཨ་ནི་གོང་དུ་གསུངས་པ་ནང་བཞིན་ནད་ཡམས་ཀྱི་རྐྱེན་པས་ཡིན་ནའི་ད་ཐའེ་ཝན་གྱི་ནད་ཡམས་འདི་འཛམ་བུ་གླིང་གཞན་དག་དང་མ་འདྲ་བས་ཡང་ད་རེས་ཅིག་སྔོན་འགོག་དེ་ཚོ་ཡག་པོ་ཐུབ་ཡོད་ཙང་། ཨ་ནི་ཅིག་ཡང་ཅིག་སྔོན་མ་ནང་བཞིན་གྲ་རྒྱས་པོ་འདུག་གི་ཙམ་མ་ཡིན་པ། ཡང་མཛད་སྒོ་ཡོད་པ་ཅིག་ལ་སྟབས་བདེ་པོ། སྟབས་བདེ་པོ་ཡིན་པ་ལ་ཅིག་ཆ་ཚང་ཚང་ཡོད་པ། འདི་ཡང་ཅིག་སྲིད་འཛིན་ཕོ་བྲང་གི་མདུན་ཐང་མ་ཡིན་པ་བྱས་བྱས། དེ་ཐའེ་པེ་གི་གསོལ་མགྲོན་ཁང་ཟེར་མཁན་ཅིག་ཁང་པ་རྙིང་པ་ཅིག་གི་དེའི་སྤང་གཤོངས་དེའི་ཐོག་ལ་ཨ་ནི་འདུག་བྱས་སོང་། དེ་ཡང་ལྕམ་ཚའེ་ཡིན་ཝང་ཁོ་རང་གིས་ད་རེས་ཀྱི་ད་ཁྲི་སྟོན་མཛད་སྒོ་ཡིན་ན་འདྲ། དེའི་གི་དེ་ཨ་ནི་ཅིག་གཞན་དག་དང་དམིགས་བསལ་མ་སྔོན་མ་དང་མ་འདྲ་བའི་དམིགས་བསལ་གྱི་ཅིག་ཁྱད་འདྲ་ཡིན་པ་དེ་ཁོ་རང་གིས་འདུག་སེ་གསལ་བཤད་བྱས་བྱས། མདོར་བསྡུས་ནས་བྱས་པ་ཡིན་ན་ཨ་ནི་ཅིག་ག་ལ་གང་འཚམ་ཅིག་གི་ག་སོགས་གོ་རེ་སྔོན་མ་ནང་བཞིན་གྱི་མེད་པ་ཡིན་ན་ཨ་ནི་ཅིག་ཉུང་བསྡུས་ཀྱི་བྱས་བྱས་ཨ་ནི་ཆ་ཚང་གོ་ར་བྱས་བྱས་དེ་འདྲ་ར་ཞིག་བྱུང་སོང་། ལགས་སོ། བསོད་རྡོར་ལགས། ད་ཐེངས་ཐའེ་ཝན་གྱི་སྲིད་འཛིན་གྱི་ཁྲི་སྟོན་མཛད་སྒོ་འདི་གི་སྒང་ལ་ཅིག་མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་པ་དེ་ད་ཐེངས་ད་སྲིད་འཛིན་ཚའེ་ཡིན་ཝུན་གྱིས་ད་རྒྱ་ནག་སྐམ་ས་ཡིན་ན་མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་ལམ་ཐད་ལ་ཅིག་སྔོན་མ་དང་བསྡུར་ན་ཅིག་མ་འདྲ་ས་ག་རེ་ཡོང་གི་ཡོད་པ་དང་ནང་དོན་གསར་བ་ག་རེ་ཡོང་གི་ཡོད་པ་དེ་ལ་དོ་སྣང་བྱེད་ཀྱི་ཡོད་རེད། ད་ཐེངས་ད་སྲིད་འཛིན་གྱི་གཏམ་བཤད་ཀྱི་ནང་ན་དོན་དག་གསར་པ་ག་འདྲ་ཞིག་བྱུང་ཡོད་ན། ད་ཐའེ་ཝན་གྱི་སྲིད་འཛིན་གྱི་ད་རེས་ཀྱི་འདི་ཅིག་ད་འདས་པའི་སྲིད་འཛིན་ཁོ་རང་གི་ཉམས་མྱོང་ད་འདི་ང་རང་གི་ལྟ་ཚུལ་རེད། འདས་པའི་མང་པོ་ཅིག་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་སྔོན་མ་སྔོན་མའི་སྲིད་འཛིན་དང་འོ་ན་ཅིག་སྲིད་དོན་ཚོགས་པ་མ་འདྲ་གི་ད་ག་ཚོད་གོ་མིན་ཏང་གི་ཚོགས་པའི་དེ་ཚོའི་གཏམ་བཤད་དང་མ་འདྲ། ད་རེས་འདི་ཅིག་མ་འཇམ་པོ་ཞེ་པོ་ཅིག་འདུག་སེ་བལྟས་ནས་ནམ་སང་ཨ་ནི་ཅིག་རྒྱ་ནག་ལ་ཕོག་ཆོག་ཆོག་མེད་པའི་བཟོ་འདྲ་ཅིག་ཞེ་པོ་ཅིག་མ་འཇམ་པོ་ཡིན་པའི་བཟོ་འདྲ་ཅིག་ཡང་ཚིག་འབྲུ་རེ་རེ་བྱས་ནས་དེ་ཚོའི་སྒང་དོན་དག་དེ་ཚོ་བལྟས་ནང་དོན་དེ་ཚོ་བལྟས་པ་ཡིན་ན་རྒྱལ་ཁབ་གཉིས་ཐ་དད་རང་ཡིན་པ། ལྷག་པར་དུ་ཐའེ་ཝན་གྱི་རྒྱལ་ཁབ་དེ་འབུར་དུ་ཐོན་ཡག་ཆེད་དུ་འབད་བརྩོན་བྱེད་ཡག་དང་། འདི་འདྲ་གི་ཆེད་དུ་འདི་ང་རང་གིས་འདི་འདྲ་ཅིག་མཐོང་སོང་། ཨ་ནི་དེ་རིང་གི་ད་གོང་དུ་འདི་བཀའ་འདྲི་གནང་བ་ནང་བཞིན་ཨ་ནི་སྲིད་འཛིན་གྱི་ཅིག་ད་མཛད་སྒོའི་ནང་ནས་ད་ཅིག་མ་འོངས་པའི་ལོ་4་རིང་ག་གི་ད་ལས་འཆར་སོགས་རེད། དེའི་དམ་བཅའ་ག་སོགས་རེད། ད་ཁས་ལེན་ཟེར་དེ་བྱེད་དུས་ཙམ་པ་དེ་གོང་གི་སྲིད་འཛིན་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་ལས་འཆར་དེ་ཚོ་ཡིན་ན་ཞེ་པོ་ཆེན་པོ་དང་། ཨ་ནི་ལྷག་པར་དུ་མ་དབྱིན་ཇུའི་སྐབས་ལ་རྫིག་པོ་མང་པོ་ཞེ་པོ་ཅིག་བཤད་ཡོད་རེད། དོན་ཚན་མང་པོ་ཡོད་རེད། དེ་ལས་དངོས་སུ་དོན་འཁྱོལ་མ་བྱུང་བ་བྱས་བྱས་ད་ལྟ་ཡང་ད་ཅིག་སྤྱི་ཚོགས་ནང་ལ་ཨ་ནི་ཅིག་མ་དབྱིན་ཇུ་གི་ཨ་ནི་ག་སོགས་རེད། སྲིད་ཇུས་དེ་ཚོ་དོན་འཁྱོལ་མ་བྱུང་བ་ད་ལྟ་ཡང་ད་ཅིག་ག་སོགས་རེད། ཨ་ནི་ཅིག་ད་འཕྲལ་སྐད་ཅིག་ལ་ཡང་སོགས་རེད། དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ལྕམ་ཚའེ་ཡིན་ཝུན་གྱིས་ད་ཁོ་རང་གི་འདི་ངས་འདི་རེད་དེ་ཟིན་བྲིས་ཏོག་ཙམ་ཏོག་ཙམ་བརྒྱབ་བཞག་ཡོད། ད་འབྱུང་འགྱུར་གྱི་ལོ་4་ནང་ལ་གཙོ་བོ་ཁ་ཕྱོགས་བཞིའི་གི་ཐོག་ནས་ལས་དོན་སྤེལ་ཡག་ཡིན་ཟེར་འདུག་ཁ་ཕྱོགས་བཞི་དེ། ད་ཁ་ཕྱོགས་བཞི་དེ་གཙོ་བོ་ག་རེ་རེད་འདུག་ཟེར་ན། ཨ་ནི་ཐོན་སྐྱེད་འཕེལ་རྒྱས། སྤྱི་ཚོགས་བརྟན་ལྷིང་། རྒྱལ་ཁབ་བདེ་འཇགས། དམངས་གཙོ་གཏིང་ཟབ། འདི་འདྲས་ར་གཅིག་གི་ཐོག་ནས་འདི་རེད་ཤག་ད་ཐོན་སྐྱེད་འཕེལ་རྒྱས་ཟེར་དེ་ག་རེ་རེད་འདུག་ཟེར་ན། ད་གཙོ་བོ་གཅིག་ ད་ཐའེ་ཝན་ནང་གི་ཅིག་ད་དེང་སང་ག་རེ་སུ་ཡིན་ན་དཔལ་འབྱོར་དེ་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ཙམ་པ། ཨ་ནི་ཅིག་ཐོན་སྐྱེད་འཕེལ་རྒྱས་ས་འདིའི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད་ཟེར་ན། ཅིག་རྣམ་གྲངས་གཙོ་བོ་དོན་དག་དྲུག་གི་ཐོག་ནས་ཨ་ནི་གཙོ་བོ་རྐང་འཛིན་བྱེད་ཡག་གི་འདྲ་ཅིག་བཤད་ཤག་ཨ་ནི་དེ་ནང་གི་ད་ཁ་ཕྱོགས་བཞིའི་ནང་ནས་ད་དང་པོ་དང་གཉིས་པ་དེ་ཚོ་ཨ་ནི་བརྡ་འཕྲིན་རེད། དྲ་ལམ་རེད། སྐྱེ་དངོས་ཀྱི་དང་སྨན་བཅོས་འཕྲོད་བསྟེན་འདི་འདྲའི་ཐོག་ནས་ཡར་རྒྱས་བཏང་ཡག་ད་འདི་འདྲ་གི་ཁོ་རང་གི་ད་མ་འོངས་པའི་ནང་ཤུགས་རྒྱབ་ཡག་དེ་ཚོ་འདི་བཤད་ཤག་ད་དེའི་ནང་ནས་ད་ད་རེས་ཅིག་ཞུ་དགོས་ཡ་དོ་སྣང་བྱེད་དགོས་ཡ་གཅིག་དེ་ཨ་ནི་འདི་ཅིག་ཁ་ཕྱོགས་བཞིའི་ནང་གི་ག་རེ་ཟེར་དགོས་རེད། འདི་རྣམ་གྲངས་དྲུག་ནང་ནས་རྣམ་གྲངས་བཞི་པ་དེ་གཙོ་བོ་དངོས་གནས་བྱས་ན་ཐོན་སྐྱེད་ཀྱི་ད་འཕེལ་རྒྱས་བཏང་ཡ་རེད། དེ་ང་རང་ཚོ་དུས་རྒྱུན་ནས་ཐོན་སྐྱེད་ཟེར་ན་མང་ཆེ་ཅིག་ད་ཚོང་རང་གི་སྒོ་ནས་འགྲོ་གོ་དགོས་ཡ་རེད་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཚང་མས་མང་པོ་ཅིག་གིས། ཡིན་པས་ན་དོན་ཚན་བཞི་པ་དེ་ཅིག་ད་རྒྱལ་སྲུང་དང་འབྲེལ་བ་ཆགས་ནས་ཨ་ནི་སོ་སོ་རང་ཉིད་ཀྱི་འཕྲུལ་འཁོར་གྱིས་སོ་སོ་རང་ཉིད་ཀྱི་དགོས་མཁོ་ཡོད་པ་ཨ་ནི་བཟོ་ཐུབ་ཡ། ད་དེ་ག་འདི་མང་པོ་ཅིག་ག་རེ་རེད་འདུག་གཙོ་བོ་ཤུགས་ག་རེ་རྒྱག་དགོས་ཟེར་ན་དམག་གི་གྲུ་གཟིངས། དམག་གི་གནམ་གྲུ། མེ་ཤུགས་འཕུར་མདའ། འོ་ད་དེ་ཚོ་ཚང་མ་སོ་སོ་སོས་བཟོ་ཐུབ་ནས་སོ་སོ་སོས་ཨ་ནི་ག་རེ་ཟེར་དགོས་རེད། འདི་ཐོན་སྐྱེད་བྱེད་ཐུབ་ཡ། ད་དེའི་བཟོ་འདྲ་འདྲ་ཡིན་པ་ཡིན་ན་ད་རྒྱ་ནག་རང་ལ་ཁ་གཏད་བཅག་ཡ་གི་ཆེད་དུ་ཅིག་ད་འཇམ་པོའི་གི་ཐོག་ནས་མི་ཤེས་ཅིག་གང་ལྟར་རྒྱ་ནག་ལ་ཁ་གཏད་བཅག་ཡ། ད་ད་ལྟ་རང་ག་ད་ཐའེ་ཝན་ལ་ད་དགྲ་ཟེར་ན་རེད། ཁ་གཏད་བཅག་ས་རྒྱ་ནག་མི་ཤེས་མེད་དུས་ཙམ་པ་མི་ཤེས་རྒྱལ་ཁབ་གཞན་དག་ལ་ན་ད་ལྟའི་མཚོན་ཆ་དེ་གའི་འཕེལ་རྒྱས་བཏང་དགོས་ཡ་སྐོར་ཡོད་མ་རེད། བྱས་ཙང་གི་འདིའི་ཐོག་ནས་བྱེད་དུས་ཙམ་པ་ཨ་ནི་ཐོན་སྐྱེད་བྱེད་ཐུབ་ཡ་དེ་ང་རང་གིས་བལྟས་པ་ཡིན་ན་ད་ཐོན་སྐྱེད་ཀྱི་ཟ་ཁ་བྱས་མི་ཤེས་ཅིག་དངོས་སུ་ཨ་ནི་རྒྱ་ནག་རང་ལ་བ་ཅིག་དམིགས་པ་ཅིག་གོ་བ་ར་ང་རང་གིས་འདི་ལེན་དགོས་ཀྱི་འདུག་ཨ་ནི་དེའི་ནང་ནས་ད་རྣམ་གྲངས་ལྔ་པ་དེ་དེ་གཙོ་བོ་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བྱས་ཨ་ནི་རང་བྱུང་ཐོན་ཁུངས་ཀྱི་ད་ག་ཚོད་རེད། གློག་ག་ཚོད་རེད། དེ་ཉི་མ་རེད། ལྷགས་པ་རེད། དེ་ཚོའི་ཐད་བལྟས་ནས་ཨ་ནི་གློག་ཤུགས་དང་ནུས་པའི་ཐོན་ཁུངས་དེ་ཚོ་བྱེད་ཡ་དེ་ཚོ་ད་ཅིག་སྔོ་ལྗང་ལྡན་པའི་སྤྱི་ཚོགས་ཆགས་ཡ། ད་དེ་མང་ཙམ་ཅིག་ཨ་ནི་ག་ཚོད་རེད་ཟེར་ན་ད་ཅིག་གློག་གི་དང་འབྲེལ་བའི་ཐོག་ནས་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་འདི་རེད་ཤག་གཞན་རྡུལ་ཕྲན་གྱི་གློག་ཁང་དེ་ཚོ་བྱས་པ་ཡིན་ན་ཡང་ཉེན་ཁ་མང་པོ་ཞེ་པོ་ཅིག་ཡོད་དུས་ད་ཐེ་ཝན་ནང་རྡུལ་ཕྲན་གྱི་གློག་ཁང་ད་བཞི་ཙམ་ཅིག་ཁག་ཅིག་ད་བཀག་འགོག་བྱས་པ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ངོ་རྒོལ་བྱེད་མཁན་མང་པོ་ཡོད་དུས་ཙམ་པ་འདི་རེད་ཤག་ད་རྣམ་གྲངས་དྲུག་པ་འདི་ད་ཛ་དྲག་གི་དགོས་མཁོ་དངུལ་རྩ་གསོག་འཇོག་བྱེད་ཀྱི་ཡིན་ས་འདི་ད་ཕལ་ཆེར་ད་རེས་ཀྱི་ནད་ཡམས་ཀྱི་འདི་གི་ཉམས་མྱོང་གི་བལྟས་ནས་རེད་ཤག་ག་རེ་ཟེར་ན་ཨ་ནི་ད་རེས་ནད་ཡམས་ཧོབ་ཏུ་གང་འདུག་བྱུང་ཡོང་དུས་ཙམ་པ་ད་ཐེ་ཝན་ར་ཆ་བཞག་ན་ཨ་ནི་ཁ་རས་ཀྱི་དཀའ་ངལ་བྱུང་བ་རེད། ཨ་ནི་ཅིག་ཚ་བ་ལྟ་ཡག་གི་འཕྲུལ་ཆས་དཀའ་ངལ་བྱུང་བ་རེད། ཨ་ནི་ཅིག་དུག་སེལ་གྱི་ཆུ་དེ་ཚོ་དཀའ་ངལ་བྱུང་བ་རེད། ད་འདིའི་སོར་དེ་ཚོ་ཛ་དྲག་དེ་འདྲ་བྱུང་དུས་ཙམ་པ་དངོས་སུ་དཀའ་ངལ་འདྲ་བྱུང་ཡོང་དུས་ཙམ་པ་ད་མ་འོངས་པ་དེ་ཚོ་ཅིག་ཐེ་ཝན་ནང་ག་རེ་ཡིན་ན་ནད་ཡམས་ཡིན་ན་རེད། ད་དམག་འཁྲུག་ད་དངོས་སུ་བཤད་མི་འདུག་དེ་ལས་ད་གང་ལྟར་ག་འདྲ་གི་ཛ་དྲག་ཡོང་པའི་སྐབས་ལ་ད་དེ་འདྲས་ཀྱི་དངུལ་རྩ་དེ་ཚོ་གསོག་འཇོག་བྱེད་ཡ་ཡིན་ཟེར། ད་དེ་ཁ་ཕྱོགས་བཞིའི་ནང་ནས་ད་ཐོན་སྐྱེད་འཕེལ་རྒྱས་ཀྱི་དེ་ནང་དེ་བླུགས་བཞག་ད་གཉིས་པ་དེ། ཁ་ཕྱོགས་གཉིས་པ་དེ་སྤྱི་ཚོགས་བརྟན་ལྷིང་ཞིག་འདུག་ད་ངས་མགྱོགས་པོ་མགྱོགས་པོ་ཞུས་པ་ཡིན་ན་སྤྱི་ཚོགས་བརྟན་ལྷིང་ཟེར་ང་རང་ཚོས་ཅིག་བལྟས་པ་ཡིན་ན་ད་ཅིག་རྒྱ་ནག་ནང་གི་སྤྱི་ཚོགས་བརྟན་ལྷིང་ཟེར་ན་ཨ་ནི་ཅིག་མི་མང་གིས་གཞུང་ལ་ངོ་རྒོལ་བྱས་ཨ་ནི་དེ་དྲག་པོས་མར་མནན་ཡག་གི་བཟོ་འདྲ་ཞིག་གོ་ཡག་ར་ཞིག་འདུག་ཡིན་པ་ཡིན་ན་དེ་ལྕམ་ཚའེ་ཡིན་ཝུན་གྱིས་དེ་ནང་གི་མར་དེ་སྤྱི་ཚོགས་བརྟན་ལྷིང་ཟེར་ག་རེ་རེད་འདུག་ཟེར་ན་ད་ཅིག་ལུས་ཁམས་བདེ་ཐང་དང་ནད་ཡམས་སྔོན་འགོག་ཅིག་གཙོ་བོ་འཕྲོད་བསྟེན་གྱི་ཐོག་ནས་ཨ་ནི་ཅིག་ཡར་རྒྱས་བཏང་ཡག་གི་རང་ཅིག་རེད་ཤག་མི་ཤེས་མི་མང་མར་མནན་ཡག་ཆེད་དུ་དེ་འདྲས་ཀྱི་སྤྱི་ཚོགས་བརྟན་ལྷིང་ཞིག་རེད་མི་འདུག་ད་དེ་ནས་གསུམ་པ་དེ་ཨ་ནི་རྒྱལ་ཁབ་བདེ་འཇགས་ཟེར་དེ། ད་རྒྱལ་ཁབ་བདེ་འཇགས་ཟེར་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་ཁོ་རང་ཆགས་བསྡད་ཤག་ག་རེ་ཟེར་ན་ཅིག་རྒྱ་ནག་གཞུང་ལ་དམིགས་བྱས་ཨ་ནི་ཅིག་ད་ད་ལྟ་རྒྱལ་སྲུང་གི་ལས་དོན་བསྒྱུར་བཅོས་བྱེད་ཡག་ད་རྒྱལ་སྲུང་ཟེར་དུས་ད་རྒྱ་ནག་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ད་དབུས་དང་ས་གནས་སོ་སོ་བཤད་བསྡད་ཀྱི་ཡོད་རེད་ལ། ཐའེ་ཝན་གྱིས་ད་ད་ལྟའི་གོང་ལ་ཐའེ་ཝན་རང་བཙན་ཟེར་མ་ལབ་པའི་ལབ་ཡག་ལ་དཀའ་ངལ་ཡོད་རེད། དེ་ལས་ཡིན་པ་ཡིན་ན་ད་རྒྱལ་ཁབ་གཅིག་དེ་ཡིན་ཤག་ཤག་སྐོར་བྱས་བྱས་རྒྱལ་ཁབ་ཀྱི་ད་རྒྱལ་སྲུང་རྒྱལ་ཁབ་སྲུང་ཡག་གི་ལས་དོན་ལ་ད་བསྒྱུར་བཅོས་བྱེད་ཡག་ད་ད་ལྟ་མ་བཏང་བའི་ཕྱོགས་དང་དེ་ཚོ་ཨ་ནི་ཧུར་བརྩོན་ཆེན་པོས་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་མཉམ་ཞུགས་བྱེད་ཡག་ད་ག་རེ་ཟེར་ན་རྒྱ་ནག་གཞུང་གི་གནོན་ཤུགས་འཛམ་བུ་གླིང་ལ་སྤྲད་བྱས་ད་ཐའེ་ཝན་དེ་གཅིག་འཛམ་བུ་གླིང་སྒང་འགྲོ་ཡག་ལ་ཐོན་ཡག་ལ་དཀའ་ངལ་ཞེ་པོ་ཡོད་རེད་པ། དེའི་ཐོག་ལ་ད་ད་ལོའི་ནད་ཡམས་ཀྱི་དེ་ནང་བཞིན་ག་ཚོད་རེད་རྒྱལ་སྤྱིའི་ཐོག་ལ་ཤུགས་རྒྱབ་པ། ད་གསུམ་པ་དེ་ཨ་ནི་ཞི་བདེ་བརྟན་ལྷིང་གི་མཚོ་འགག་གཉིས་ཀྱི་འབྲེལ་ལམ། ད་དེ་ད་རེས་གཙོ་བོ་དེ་རྒྱ་ནག་རང་ལ་དམིགས་ནས་ཨ་ནི་ད་ཞི་བདེ་ཕྱོགས་གཉིས་ཆར་ཞི་བདེ་བརྟན་ལྷིང་གི་ཐོག་ནས་ཨ་ནི་རྒྱ་ནག་དང་འབྲེལ་བ་བྱེད་ཡག་ཅེས་བཤད་ཤག་ཨ་ནི་དེའི་ནང་ནས་ཚའེ་ཡིན་ཝུན་གྱིས་ཨ་ནི་ནན་བཤད་ལ་བྱེད་ཡག་ཅིག་དང་བསྐྱར་བཤད་བྱེད་ཡག་ཅིག་རྒྱ་ཡིག་གི་ཡིག་འབྲུ་བརྒྱད་ཀྱི་ཐོག་ནས་ ཨ་ནི་ཚིག་འདི་ཞིག་ལབ་ཤག་ད་མཚོ་འགག་གཉིས་ཀྱི་འབྲེལ་ལམ་འདི་ཞི་བདེ་འདྲ་མཉམ། ད་འདྲ་མཉམ་ཟེར་དུས་རྒྱལ་ཁབ་དང་རྒྱལ་ཁབ་འདྲ་མཉམ་རེད་མི་ཤེས། གཅིག་དབུས་དང་གཅིག་ས་གནས་མ་ཡིན་པ། ད་འདུག་ཙང་འགྲེལ་བཤད་ཞིབ་ཚགས་པོ་མི་འདུག་ཚོ་ལས་གོ་ཡ་འདི་གོ་དགོས་ཀྱི་རེད། འདྲ་མཉམ། ཨ་ནི་མང་གཙོ། ད་མང་གཙོ་ཟེར་དེ་ཚོ་རྒྱ་ནག་རང་ལ་དམིགས་ནས་བཤད་དགོས་ཡོད་རེད་མི་ཤེས། ཐེ་ཝན་དེ་ད་ད་ལྟ་ཁྲིམས་དང་མང་གཙོའི་གི་ལམ་ཁ་ཐོག་ནས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཕན་ཚུན་གྲོས་མོལ། ད་ཅིག་ཕར་ཚུར་སྐད་ཆ་ག་རེ་ཡིན་ན་གནས་ཚུལ་དེ་གའི་ཨ་ནི་གྲོས་མོལ་བྱེད་ཡ། ཨ་ནི་དེ་ག་ནས་ད་དུང་ཡང་ག་རེ་ནན་བཤད་བྱས་འདུག་ཟེར་ན། ད་རྒྱ་ནག་པེ་ཅིན་གཞུང་ནས་བཏོན་པའི་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་དེ་ག་ནས་འགྲོ་དགོས་ཀྱི་ཡོད་ཟེར་འདི་ཨ་ནི་ཐེ་ཝན་གྱི་གནས་བབ་དམའ་རུ་བཏང་ཡ་དང་དམའ་འབེབས་བཏང་ཡ་ཅིག་འགྲོ་གི་འདུག་དེའི་ཐོག་ལ་ད་ནམ་ཡང་ཁས་ལེན་ཡ་མེད། ད་དེ་རྒྱ་ཡིག་གི་ཐོག་ནས་ཚིག་ག་སོག་ར་ཅིག་ཕར་ནན་པོ་ཞེ་པོའི་ཐོག་ནས་བྲིས་ཤག་ཨ་ནི་གལ་སྲིད་དེ་འདྲས་བྱས་པ་ཡིན་ན་ད་ལྟའི་ད་མཚོ་འགག་གཉིས་ཀྱི་ཕྱོགས་གཉིས་ཀྱི་གནས་བབ་དེ་གཏོར་བཤིག་བཏང་གི་འདུག་ཨ་ནི་བྱས་ཙང་ག་དེ་བློ་བརྟན་འགྱུར་མེད་ཀྱི་ཐོག་ནས་རྩ་བའི་རྩ་དོན་དེ་ཡིན་ཟེར། ད་དེ་རྒྱ་ཡིག་ཐོག་ནས་ཚིག་ཅིག་ཕར་ག་སོག་ར་ནན་པོའི་ཐོག་ནས་དེ་བྱས་ཤག་འོ་དེ་གས་དེ་བྱས་བྱས། ད་དེ་ཁོང་གི་ཁ་ཕྱོགས་བཞིའི་ནང་ནས་ཁ་ཕྱོགས་ད་བཞི་པ་དེ་དམངས་གཙོ་གཏིང་ཟབ་བཏང་ཡ། ད་དམངས་གཙོ་གཏིང་ཟབ་ཀྱང་དེ་ད་དམངས་གཙོ་ཡིན་པའི་ཐོག་ལ་ད་ཅིག་ཁྲིམས་ལུགས་ཀྱི་ཐོག་ནས་ཨ་ནི་ཐེ་ཝན་དེ་ག་སོག་རེད། ད་ཅིག་ད་དུང་ཡང་ཅིག་དམངས་གཙོའི་ཐོག་ནས་ཞན་ཆ་མང་པོ་ཡོད་པ་དེ་ཚོ་ཨ་ནི་ཁྲིམས་གཏན་འབེབས་བྱེད་ཡ། ལྷག་པར་དུ་ད་ད་ལྟའི་ཐེ་ཝན་གྱི་གཞུང་དང་ཐེ་ཝན་དམངས་གཙོ་ཡར་ཐོན་ཚོགས་པས་ད་ཅིག་ཐེ་ཝན་གྱི་གཞོན་སྐྱེས་དེ་ཚོ་ཨ་ནི་མ་འོངས་པའི་ཐེ་ཝན་གྱི་འདི་རེ་བ་བཅོལ་ས་དེ་གཞོན་སྐྱེས་དེ་ཚོ་བཅོལ་བྱས་ཨ་ནི་ཅིག་ཐེ་ཝན་གྱི་ག་སོག་རེད། ད་དམངས་གཙོ་ཡར་ཐོན་ཚོགས་པ་འོས་ཀྱི་རྒྱལ་ཁ་མང་པོ་ཐོབ་ཡ་དེ་ཚོ་ད་གཞོན་སྐྱེས་ལ་རག་ཞེ་པོ་ཅིག་ལས་པ་ཧ་གོ་བྱས་ཨ་ནི་ད་ཅིག་ཁྲིམས་འཆར་དེ་ཚོ་བཏོན་བྱས་ད་ཐེ་ཝན་གྱི་གཞོན་སྐྱེས་འདི་ད་འོས་བླུག་ཡ་དེ་ལོ་20་རེད་འདུག་ག་དེ་ཡང་ད་ལོ་18་ལ་བསྒྱུར་བཅོས་བཏང་ཡ། འདི་འདྲ་གི་འདི་བྱས་བྱས། འོ་ད་འདུག་སེ་གཙོ་བོ་ར་ཅིག་ང་རང་གི་ད་ཚིག་ཐོ་ར་འདི་འདྲ་ར་ཅིག་བཀོད་པ་གཞི་བཟུང་གིས་ད་མ་འོངས་པའི་ལོ་བཞི་ནང་ད་འདི་གའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞིག་འདུག་ལགས་སོ་བསོད་བདེ་ལགས། ད་འདི་སྲིད་འཛིན་ཚའེ་ཝེན་གྱི་སྐར་མ་30་ཐམ་པ་ལྷག་གི་རིང་གི་ད་གཏམ་བཤད་ཀྱི་ནང་དོན་གཙོ་བོ་ཚང་མ་ཁྱེད་ངོ་སྤྲོད་གནང་སོང་། ད་རུང་ད་སྲིད་འཛིན་ཚའེ་ཝེན་གྱི་གཏམ་བཤད་ཀྱི་ནང་ན་ཅིག་རྒྱལ་ཁབ་གཞན་དག་ལ་བརྟེན་མི་དགོས་ཡ་དེ་གི་སྐོར་ནས་ར་གལ་ཆེན་པོ་བྱས་ནས་གསུང་གི་འདུག་བ། ད་ཁྱེད་གོང་དུ་ངོ་སྤྲོད་བྱས་དུས་ཅིག་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་གི་སྒང་ལ་ད་ཡིག་འབྲུ་བརྒྱད་ཀྱི་སྒང་བསྡུ་ཐུབ་ཀྱི་འདུག་ད་རྒྱ་ནག་ལ་འཛིན་པའི་སྲིད་ཇུས་དེ་ལ་དམིགས་བསལ་གྱི་ད་ཐའེ་ཝན་གྱི་ནང་ན་དོ་སྣང་ཆེན་པོ་ཡོད་ཙང་ཅིག་ཐའེ་ཝན་གྱི་ནང་གི་སྲིད་དོན་པ་སུང་ཁྲུའུ་ཡུས་ལྟ་བུ་གིས་ར་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་ཡང་དེ་རིང་ཞོགས་པ་གསར་འགྱུར་ནང་འདུག་ད་ཐའེ་ཝན་གྱི་ནང་གི་ཆབ་སྲིད་ཚོགས་པ་གཞན་དག་གི་ངོས་ནས་ཅིག་སྲིད་འཛིན་ཚའེ་ཝེན་གྱི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་དང་ལྟ་ཚུལ་ག་འདྲ་ཞིག་འཛིན་གྱི་འདུག་ལགས། ད་ད་རེས་ཀྱི་སྲིད་འཛིན་གྱི་ཁྲི་སྟོན་གྱི་མཛད་སྒོ་ཡིན་ན་དེའི་ཐོག་ལ་ཨ་ནི་ད་གཞུང་འབྲེལ་ག་སོག་རེད། སྲིད་དོན་ཚོགས་པ་ཆེ་ཁག་དྲུག་གི་ད་ག་སོག་རེད། ཨ་ནི་ཚོགས་གཙོ་དེ་གའི་གདན་འདྲེན་ཞུས་ནས་ད་དེའི་ཐོག་ནས་ད་གོ་མིན་ཏང་གི་ཚོགས་གཙོ་མཉམ་ཞུགས་བྱས་མི་འདུག་མི་ཤེས། གཞན་དག་གི་སྲིད་དོན་ཚོགས་པ་ཚང་མ་སླེབས་ཤག་གོང་དུ་གསུངས་པའི་ཨ་ནི་མི་དམངས་དང་པོའི་ཚོགས་པ་སུང་ཁྲུའུ་ཡུས་རེད། ཨ་ནི་གསར་དུ་བཙུགས་པའི་སྲིད་དོན་ཚོགས་པ་དང་ཚོས་ད་ཚང་མ་སླེབས་རྗེས། ད་རེས་མཛད་སྒོ་འདིའི་ཐོག་ལ་མཉམ་ཞུགས་བྱས་པ་འདི་ག་རེ་ཟེར། མཉམ་ཞུགས་བྱས་པ་ཁོ་རང་ནས་ཨ་ནི་ཅིག་ཐེ་ཝན་སྲིད་འཛིན་ད་ག་སོག་རེད། ད་ལྟའི་གཞུང་འཛིན་ཚོགས་པ་རྒྱབ་སྐྱོར་ཡོད་པ་དང་ཨ་ནི་ཅིག་ག་ལ་གང་འཚམ་གྱི་ད་ད་ལྟའི་གཞུང་འཛིན་ཚོགས་པའི་ལངས་ཕྱོགས་དེ་ག་ལ་རྒྱབ་སྐྱོར་ཡོད་པ་འདི་མཚོན་གྱི་ཡོད་པ་འདི་གསར་འགྱུར་བརྒྱུད་ལམ་ཐོག་ལ་ཐོན་ཡོང་གི་འདུག་རེད། ད་ང་རང་ཚོ་ལྟ་མཁན་ཚང་མ་དང་གསན་གཟིགས་གནང་མཁན་ཚང་མ་གིས་ཧ་གོ་དགོས་པ་ཞིག་ལ། དེ་རིང་གི་བཅར་འདྲི་གི་དུས་ཚོད་འདི་ནི་ད་ཨ་རིའི་ནང་གི་གཟའ་ལྷག་པའི་ཉིན་གྱི་ཞོགས་པ་རེད། ད་བསོད་བདེ་ལགས་ད་ལྟ་ཐའེ་ཝན་ན་ཡོད་རེད། ཐའེ་ཝན་གྱི་ནང་གི་ད་གཟའ་ལྷག་པའི་ཉིན་སྲིད་འཛིན་གྱི་མཛད་སྒོ་གྲུབ་པའི་རྗེས་ཀྱི་ད་དགོང་མོ་གི་དུས་ཚོད་དེ་འདྲ་ཅིག་ལ་ཆགས་ཀྱི་འདུག་ད་དེ་རིང་གཟའ་ལྷག་པའི་ཉིན་མོ་དེ་ལ་ཨ་རིའི་ནང་གི་ད་སྲིད་འཛིན་གྱི་འོས་མི་དང་ཨ་རིའི་གི་སྲིད་འཛིན་ཟུར་པ་ད་མ་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་གྱིས་ཡང་སྲིད་འཛིན་ཚའེ་ཝེན་ལ་རྟེན་འབྲེལ་གྱི་ཞུ་ཡིག་ཕུལ་བ་དང་། ཡང་གཟའ་མིག་དམར་གྱི་ཉིན་མོ་དེ་ལ་ད་ཨ་རིའི་ནང་གི་ཕྱི་སྲིད་དྲུང་ཆེ་ཕོམ་ཕེ་ཨོ་གིས་ཡང་ད་སྲིད་འཛིན་ཚའེ་ཝེན་ལ་ཡང་བསྐྱར་སྲིད་འཛིན་གྱི་རྒྱལ་ཁ་ཐོབ་ནས་འདི་གའི་སྲིད་འཛིན་གྱི་ད་དམ་འབུལ་གྱི་མཛད་སྒོ་ཚོགས་རྒྱུ་ཡིན་པ་དེ་ལ་རྟེན་འབྲེལ་ཞུས་ཡོད་རེད། ད་འདི་ལ་བརྟེན་ནས་ད་གནད་ཡོད་མི་སྣ་ཁོང་གཉིས་ཆ་གིས་ད་ཐའེ་ཝན་དང་ཨ་རི་གི་འབྲེལ་ལམ་དེ་ད་ཕྱོགས་མང་པོ་ཞིག་ནས་གལ་ཆེན་པོ་ཡིན་པ་དེ་བརྗོད་ཀྱི་འདུག་ན་བསོད་བདེ་ལགས། ད་ད་ལྟ་ཐའེ་ཝན་དང་ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་ཐད་ནས་སྲིད་འཛིན་ཚའེ་ཝེན་གྱི་གཏམ་བཤད་ཀྱི་ནང་ལ་དེ་འདྲ་ཞིག་འདུག་ཡང་ད་རུང་སྐུ་མགྲོན་འདྲ་མང་པོ་ཞིག་ཕེབས་ཡོད་ས་རེད། ད་ད་རུང་ཅིག་རྒྱལ་སྤྱིའི་སྟེང་ལ་ད་དཔེར་ན་ཅིག་རྒྱལ་སྤྱིའི་སྒྲིག་འཛུགས་ཁག་མང་པོ་ཞིག་གི་ནང་མཉམ་ཞུགས་བྱ་རྒྱུའི་འབད་བརྩོན་བྱ་རྒྱུའི་འཆར་གཞི་དེ་ཡང་རིམ་པར་ཡོང་གི་ཡོད་ས་རེད་བ། ལགས། པད་མ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྷག་པར་དུ་ཚའེ་དབྱིན་ཝེན་སྲིད་འཛིན་ཆགས་ནས་ད་སྐབས་ད་རེས་མ་རེད། སྐབས་གོང་མ་ཆགས་པ་ནས་བྱས་ཨ་རིའི་གཞུང་དང་འབྲེལ་བ་དེ་ད་ལོ་རྒྱུས་ཀྱི་གང་མེད་པ་འདྲ་ཡོང་གི་འདུག་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཁྲོམ་གྱིས་ཐད་ཀར་ད་ངོ་མ་ལྕམ་ཚའེ་དབྱིན་ཝེན་ལ་ཁ་པར་དེ་བཏང་ཡག་དང་ཚོ་ད་དེའི་བཟོ་འདྲ་ཡིན་པ་ཡིན་ན་ཐའེ་ཝན་གྱི་ལོ་རྒྱུས་གང་བྱུང་མ་མྱོང་བ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ད་ལྟའི་ཨ་རིའི་གཞུང་གིས་ད་ཐའེ་ཝན་ལ་ཞེ་པོ་ཅིག་གི་སྲུང་སྐྱོབ་བྱེད་ཡག་དང་མངོན་གསལ་དོད་པོས་ལྷག་པར་དུ་རྒྱ་ནག་གི་གནོན་ཤུགས་ལ་མ་ལྟོས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་མངོན་གསལ་དོད་པོས་རྒྱབ་སྐྱོར་སྡུག་ཙམ་བྱེད་དུས་ཙམ་པ་ཨ་ནི་ད་ལྟའི་ཐའེ་ཝན་གཞུང་གིས་དེ་ག་ནང་བཞིན་གྱི་ཨ་ནི་གཅིག་གདེང་ཚོད་ཡང་ཆེན་པོའི་ཐོག་ནས་ལྷག་པར་དུ་ཨ་ད་པད་མ་ལགས་ཀྱིས་གསུངས་པ་ནང་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེས་ཁ་སང་དེ་བཏང་པའི་གསུང་འཕྲིན་དེ་ད་རང་གི་ཐའེ་ཝན་གྱི་སྲིད་འཛིན་ཁྲི་འདོན་མཛད་སྒོའི་སྐབས་ལ་ཨ་ནི་མར་ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་པས་མར་སྒྲོག་སྦྱང་གནང་སོང་། དེ་སྒྲོག་སྦྱང་གནང་བ་དེ་ད་རེས་འདི་གཅིག་པོ་མི་ཤེས་མི་འདུག་ཨ་ནི་དེ་བྱས་པ་ད་ག་དེ་རིང་གསར་འགྱུར་ནང་ལམ་སང་ག་རེ་ཐོན་སོང་ཟེར་ན། རྒྱ་ནག་ཕྱི་སྲིད་ལས་ཁུངས། རྒྱ་ནག་རྒྱལ་སྲིད་ལས་ཁུངས། དེ་ནས་རྒྱ་ནག་གི་ཐའེ་ཝན་ལས་དོན་དང་འབྲེལ་བའི་ལྷན་ཁང་དུས་གསུམ་ཐོག་ནས་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེའི་ཐོག་ལ་ཨ་ནི་ཡང་སྐྱོན་བརྗོད་བྱས་པ་དང་དགག་པ་བྱས་པ། ད་འདི་ཡང་གཅིག་ཨ་ནི་རྒྱ་ནག་གི་ལས་ཁུངས་གནད་འགག་ཡོད་པ་ཕྱོགས་གསུམ་ཀ་དུས་གཅིག་ཏུ་འདི་འདྲ་བྱས་པ་དེ་ཡང་ཨ་ནི་གཅིག་ཧ་ལམ་དུས་རྒྱུན་ཡོང་མྱོང་མེད་པ་དེ་འདྲ་རེད། བྱས་བྱས་འདིའི་ཐོག་ལ་ད་རྒྱ་ནག་ཡང་ཁོང་ཁྲོ་ཆེན་པོ་ཞེ་པོ་ཟ་ཡོད་པ་འདི་དེ་རེད་ཤག་ལྷག་པར་དུ་ད་རེས་ད་ཅིག་ནད་ཡམས་ཀྱི་རྐྱེན་པས་ཐའེ་ཝན་གྱིས་ད་འཛམ་བུ་གླིང་ཐོག་ལ་ཕར་ཚུར་གྱི་རོགས་རམ་བྱེད་ཡག་དང་ཅིག་ཕྱི་འབྲེལ་གྱི་འབྲེལ་བ་དེ་ཚོ་ཡག་པོ་ཞིག་ཞེ་པོ་ཅིག་བྱུང་ནས་ད་རེས་ཀྱི་ག་རེ་ཟེར་ན་ད་ཐའེ་ཝན་སྲིད་འཛིན་ཁྲི་འདོན་དེའི་སྒང་ཐོག་ལ་རྒྱལ་ཁབ་41གི་ནང་ལོགས་ནས་ཨ་ནི་ཆབ་སྲིད་མི་སྣ་ད་མང་པོ་ཅིག་གྲོས་ཚོགས་མི་སྣས་ཨ་ནི་ཅིག་བརྙན་ཐུང་ནང་ནས་ད་རེས་ཀྱི་མཛད་སྒོ་ཁྲི་འདོན་མཛད་སྒོ་ཨ་ནི་བཀྲ་ཤིས་ཀྱི་འཚམས་འདྲི་བཏང་པ་འདི་འདྲས་འདི་ད་རེས་རྒྱལ་ཁབ་14དང་དེའི་ནང་གི་མི་གྲངས་65འདི་ད་རེས་བརྙན་ཐུང་བྱས་བྱས་འདི་མདོར་བསྡུས་མདོར་བསྡུས་དེ་ཚོ་བསྟན་སོང་། བྱས་ཙང་གི་དེའི་ཐོག་ནས་ད་ཐའེ་ཝན་འདི་རྒྱལ་སྤྱིའི་ཐོག་ལ་ད་ཅིག་ག་ཟེར་དགོས་རེད། སྔར་དང་མ་འདྲ་བའི་ད་ཐའེ་ཝན་ཟེར་དེའི་མིང་ཐོག་ནས་ཨ་ནི་ཅིག་ད་ག་ཟེར་དགོས་རེད། མཉམ་ཞུགས་བྱེད་ཡག་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཐོབ་ཡག་ད་དེ་ལོ་རྒྱུས་གང་བྱུང་མ་མྱོང་པའི་ད་ཅིག་ག་ཟེར་དགོས་རེད། རྒྱབ་སྐྱོར་ཆེན་པོ་ཅིག་བྱུང་སྟེ་ཡོང་པའི་རྣམ་པ་ཞིག་འདུག་ད་སྲིད་འཛིན་ཚའེ་ཝེན་གྱི་ལས་ཡུན་གྱི་ཨང་གཉིས་པ་དེ་ཕེབས་ཀྱི་ཡོད་ཙང་འདི་གི་སྐབས་འདི་ལ་ཅིག་སྲིད་འཛིན་གཞོན་པ་བརྗེ་པོ་རྒྱག་ཡ་དང་དེ་འདྲ་གི་གནས་ཚུལ་ཅིག་བྱུང་འདུག་ད་ད་ཐེངས་ཐའེ་ཝན་གྱི་ད་གཞུང་འཛིན་ལས་ཁུངས་ནས་ཅིག་འགོ་ཁྲིད་ལ་བརྗེ་པོ་རྒྱག་ཡ་གི་གནས་ཚུལ་གཙོ་བོ་ག་འདྲ་ག་འདྲ་ཅིག་བྱུང་ན་མདོར་བསྡུས་ཅིག་གསུང་རོགས་གནང་། ལོ་ད་ད་ལྟ་སྲིད་འཛིན་གཞོན་པ་དེ་ཨ་ནི་སྔོན་མ་ཐའེ་ནན་གྲོང་ཁྱེར་གྱི་སྤྱི་ཁྱབ་ཨ་ནི་སྐུ་ཞབས་ལའེ་ཆིང་ཏེ་ཟེར་དེ་རེད། ད་སྐུ་ཞབས་ལའེ་ཆིང་ཏེ་ཟེར་དེ་ཨ་ནི་ཅིག་ང་རང་ཚོ་བོད་པ་དང་འབྲེལ་བ་སྔོན་མ་ཐའེ་ནན་ལ་ད་དེ་བ་ས་ཡོམ་གྱི་ཆུ་ལོག་གི་དེ་བྱེད་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་ག་རེ་ཅིག་ཐུགས་གསོའི་ས་གནས་ལ་ཞལ་འདེབས་རྒྱབ་འདྲ་གནང་བ་དང་ཚོ་ཨ་ནི་ཁོ་རང་ཞུ་བ་བྱེད་དངོས་སུ་ཨ་ནི་དོན་གཅོད་ལས་ཁུངས་རང་ལ་ཕེབས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ག་ལས་ཁུངས་རང་ལ་ཕེབས། དེ་འདྲ་བྱས་བྱས་ཨ་ནི་བོད་པ་དང་གཏིང་ཟབ་པོའི་འབྲེལ་བ་ཡོད་པ་ཅིག་རེད། ད་ཁོ་རང་ཁ་སང་ཨ་ནི་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་བསྡུའི་སྐབས་ཀྱི་གོང་ལ་ད་ཅིག་འོས་གཞིའི་ནང་གི་མི་ཚོ་ཕར་ཚུར་སྐད་ཆ་དེ་འདྲ་ཅིག་ད་སོ་སོ་སོ་ཆབ་སྲིད་བགྲོ་གླེང་སླེབས་དུས་ཙམ་པ་ད་ད་ལྟའི་ལའེ་ཆིང་ཏེ་ཟེར་དེ་ཨ་ནི་མགོ་ཚོས་པོ་ཨ་ནི་ཅིག་ཞལ་དང་ཚོ་ཕར་ཚུར་ག་ཟེར་དགོས་རེད། ཅིག་བདེ་པོ་དེ་འདྲ་བྱས་བྱས་ད་མ་འོངས་པ་ཐའེ་ཝན་གྱི་ད་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་གྱི་འོས་གཞིའི་ནང་ལ་ད་ཁོ་རང་ཕལ་ཆེར་རེ་བ་ཆེ་ཤོས་དང་ཨ་ནི་ཅིག་ད་ལྟའི་གོ་མིན་ཏང་གི་ད་འོས་མི་ད་ལྟའི་གནས་སྟངས་ཤིག་བྱས་པ་ཡིན་ན་ཁོ་རང་ལ་དངོས་གནས་རེ་བ་ཆེན་པོ་ཡོད་པ་ཅིག་འདི་འདྲ་རེ་ཞིག་མཐོང་གི་འདུག་ལགས་སོ་སོ་དུ་ལ་ད་དེ་འདྲ་ཅིག་ན་ཅིག་སྲིད་འཛིན་གཞོན་པ་མ་ཡིན་པ་ཡང་ཅིག་གནད་ཡོད་ཀྱི་མི་སྣ་གཞན་དང་འགྱུར་བ་བཏང་ཡ་ག་གེ་ཡོད་ན། ད་ད་ལོ་ད་སྲིད་བློན་ལས་ཁུངས་ཀྱི་ད་བློན་ཆེན་རིམ་པ་ལྡན་པའི་ལས་ཁུངས་ཀྱི་ད་བློན་ཆེན་32ཙམ་ཅིག་འདུག 32ནང་ལོགས་ནས་ད་མི་གྲངས་23ཙམ་ཅིག་རང་འཇགས་རང་བསྐོས་ཤག་སྐབས་གོང་མའི། དེ་བྱེད་དུས་ཙམ་པ་ད་ལྟའི་ཨ་ནི་སྲིད་བློན་དང་སྲིད་འཛིན་གྱི་ད་ཁོ་རང་གཉིས་གཉིས་ཆ་རང་འཇགས་ཡིན་དུས་ཙམ་པ་ཨ་ནི་འདས་པའི་ལོ་བཞིའི་ནང་ལ་ད་གཙོ་བོ་སྲིད་བློན་ལས་ཁུངས་ཀྱི་འཛིན་སྐྱོང་གི་དེ་ཨ་ནི་ཡག་པོ་ཡོད་པ་ཅིག་ལ་ཕལ་ཆེར་དེ་འདྲས་བྱས་བྱས་ཨ་མི་32ནང་ནས་23རང་འཇགས་གནས་པ་དང་ཨ་ནི་དེའི་ནང་ནས་ད་བརྒྱད་དགུ་ཅིག་ཨ་ནི་གནས་རིམ་འཕར་བ་དང་ལས་གནས་བསྒྱུར་བ་བྱེད་དུས་ཙམ་པ་ཕལ་ཆེར་ཅིག་ད་འདས་པའི་ཐའེ་ཝན་གྱི་ད་བློན་ཆེན་རིམ་པ་འདི་ག་གི་ལས་དོན་ཐོག་ལ་ད་ད་ལྟའི་སྲིད་འཛིན་དང་སྲིད་བློན་གྱི་ད་གདེང་ཚོད་ཡིན་པ་ཅིག་མཚོན་གྱི་མེད་འགྲོ་བསམ་གྱི་འདུག་ལགས་སོ། སོ་དེ་ལ་མཐའ་མ་དེ་ལ་ ད་ཐའེ་ཝན་གྱི་ནང་དུ་ཡང་ཅིག་གཞུང་འཛིན་ལས་ཁུངས་གསར་པ་ཞིག་སླེབས་པ་ཡིན་ཙང་ཡང་ཅིག་ཐའེ་ཝན་གཞུང་གིས་བོད་དོན་གྱི་སྒང་ལ་ཅིག་དམིགས་བསལ་གྱི་དོ་སྣང་བྱ་ཡ་དང་ཅིག་སྔར་ལས་ལྷག་པ་གི་ཅིག་ད་ལས་དོན་གཞན་དག་ཅིག་སྒྲུབ་ཡ་གི་དེ་འདྲ་གི་ད་རེ་བ་དང་ཡང་ལམ་ཁ་དེ་འདྲ་ཅིག་མཐོང་གི་ཡོད་ན་མེད་ན། ད་ད་ལྟའི་ཐའེ་ཝན་གཞུང་གི་མངོན་གསལ་དང་ཕྱི་གསལ་ནང་གསལ་གྱི་ཅིག་བོད་པའི་ཐོག་ལ་ཅིག་ག་སོག་རེད་སྐད་ཆ་བཤད་ཡ་འདི་ཡིན་པ་ཡིན་ན་ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ག་རེ་དཀའ་ངལ་དེ་ག་རེ་ཟེར་ན་རྒྱ་ནག་གི་གནོན་ཤུགས་ཀྱི་འོག་ནས། ད་ཡིན་པ་ཡིན་ན་ཚའེ་ལྕམ་དབྱིན་ཝེན་ད་ཁོ་རང་ད་རེས་ཀྱི་ལས་ཡུན་དེ་མཐའ་མ་རེད། དེ་ཡིན་དུས་ཙམ་པ་ད་ལས་ཡུན་མ་འོངས་པ་ལོ་བཞི་ནང་ད་ཁོ་རང་སླེབས་ཡ་མེད་དུས་ཙམ་པ་ད་ཅིག་རྒྱ་ནག་གཞུང་ལ་བསྟུན་ཡ་ད་ཏོག་ཙམ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ནས་ད་བོད་པའི་ཐོག་ལ་དཔེ་ཆ་བཞག་ན་ཕྱི་སྲིད་བློན་ཆེན་ར་ཅིག་ནི་སྔོན་མ་ཐེ་པེ་འབྲེལ་བའི་ཐེབས་རྩ་ཁང་གི་དྲུང་ཆེ་བྱས་པ་ནས་བྱས་ད་ལྟ་བར་དུ་ད་བོད་པའི་ཅིག་ཁོ་རང་བོད་པའི་གནད་དོན་རྒྱུས་ཡོད་རེད། བོད་གཞུང་ང་རང་ཚོ་དང་ཞེ་དྲག་གི་འབྲེལ་བ་དམ་ཟབ་ཡོད་རེད། ལྷག་པར་དུ་ཁ་སང་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་གྱི་ཞུ་གཏུག་བྱེད་དུས་ཙམ་པ་ཁོ་རང་གི་ཡིག་ཚང་ནས་ཨ་ནི་སུ་ཐད་ཀར་ཁ་པར་བཏང་བྱས་དེའི་ཐོག་ལ་སྐད་ཆ་དྲི་ཡ་དང་དེའི་མ་འོངས་པའི་དེ་ཚོའི་ཐོག་ལ་ཁོ་རང་ཚོ་ག་འདྲས་ཅིག་གོ་སྐབས་ག་འདྲས་བྱས་ནས་དེའི་ཐོག་ལ་ག་འདྲས་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་འདྲས་བྱུང་སོང་། བྱས་ཙང་ཀ་ད་ཐའེ་ཝན་གྱི་ད་ལྟའི་དེ་གཞུང་གི་ཡིན་པ་ཡིན་ན་ཅིག་ད་བོད་དང་ག་རེ་འབྲེལ་བ་ཚོ་ཅིག་མངོན་གསལ་དོད་པོས་ཅིག་ད་ཁོ་རང་ཚོ་དཀའ་ངལ་ཅིག་ཡོད་དུས་ཙམ་པ་ག་ད་ཅིག་བོད་པའི་ཐོག་ལ་རྒྱབ་སྐྱོར་བྱེད་ཡ་དང་བོད་པའི་ཐོག་ལ་གདུང་སེམས་མཉམ་སྐྱེད་ཡོད་ཡ་དེ་ད་ཁོ་རང་ཚོ་དམངས་གཙོ་ཡར་ཐོན་ཚོགས་པའི་གཞུང་གི་ལངས་ཕྱོགས་ཟེར་ན་འདྲ། ཁོ་རང་ཚོའི་ད་འདུ་ཤེས་ཟེར་ན་འདྲ། ད་དེ་རང་འཇགས་གནས་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་ར། ད་ང་རང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་དགོས་བྱུང་སོང་། ང་རང་ཚོ་གོང་དུ་བཅར་འདྲི་ཞུ་ས་ནི་ད་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ན་ཡོད་པའི་ཐའེ་ཝན་གྱི་གནད་དོན་ཉམས་ཞིབ་པ་བསོད་རྡོར་ལགས་ཡིན། བསོད་རྡོར་ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། དེ་ནས་ང་རང་ཚོ་ཀུན་གླེང་ལ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ང་རང་ཚོ་བདུན་ཕྲག་རྗེས་མ་གི་ཀུན་གླེང་ནང་དུ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།